ཡ་གི་འཇོན་ད་གི་གི། ལོ་གསར་གི་ཚེས་ལ། ཁྱོད་ང་དྲན་ཞུ། ཉི་མ་ཨ་ལོ་ཚོ་ཨ་ནི་མི་འགྲོ་ལེ་ཤོད་སྐད་ཆ། ང་ན་ཨེ་དྲན་དེ་ཁྱོད་ཤ་ཚ་ལོང་ལེ་ཁྱོད་ཚ་ལོང་མ་གི་ལེ་ཡ་ན། དྲན་ཞུ། ཨོ་ན་ན་ཨེ། ཨོ་ཡ་ཐེངས་མ་དང་པོ་དེ་ཡིན། གལ་སྲིད། ང་ཚ་མེད་ཧོ་མེད་སང་ཉིན་གནངས་ཉིན་ར་གཅིག་ལ་འཇང་མདའ་ལ་འོང་འཇང་མདའ་ནས་ཤ་དྲ་གྲོགས་ཁྱེད་ཚོ་ཕ་ཡི་སུ་མདའ་ལ་བཙལ་དུ་གི་ན། ཁྱེད་ཚོང་ས་ང་གནས་སོང་ནི་ཅི་གཡག་རུ་རྫི་ནི་ཁྱོད་གཡག་ས་ཨང་གི། ན་ཡ་ཡ་ན་ཨེ། ཡ་ཡ་ནི་ངས་སོ་ཡུ་འོ་མི་དྲན་ན་དྲན། ཁྱོད་རིན་པོ་ར་ཁ་ཡག་མེད་ལན་ཡང་མོ་མི་ཤོད་གོ། ཉི་མ་ཨ་ལོ་མེད་ཨེ་ཁྱོད་དུང་ཚོ་མི་འདུག་ཨེ་ནི་ཁ་ཡག་མེད། ཡ། གནས་སོང་གཡག་ཚ་དུས། ཁྱོད་ང་ཉིན་ས་གི་ན་བཅའ་སང་གི་ཡ་དེ་ན་མ། ན་ཉིན་ས་ད་ན་ནེམ་དུ་འདི་ཚོང་ད་ད་ངོ་རང་གི་ཉིན་ཁོ་ཡི་ཉིན་ས་ཡ་ཚ་བ་མ་ད་ན་ཁྱེད་གཉིས་པ་མ་ལེ་མི་སོ་ད་ཚ་ན་ག་ན་ཡ་རི་ད་ན་ན་ད་ན་གཉིས། འོ་རེད་ད་དེ་ཚ་གི་ན་ཡང་ད་ན་ངེས་ཡོད་ལེ་རེད་ལེ། དེ་ཁྱོད་ནང་རྒྱུ་གི་ན་གཉིས་གི་རེད། ང་ཨ་མ་ངན་གོ་ན་ཨ་ཕ་འོང་ཁ་ན་གཉིས་ནས། ཨ་ཕ་དང་ཨ་མ་གཉིས་ངན་གོ་གཉིས་གི་རེད་འོང་། ཨ་ཕ་ཨ་མ་གཉིས་ཀྱི་ཧོང་ན། ཁེ། དེ་ནས་ང་གནས་སོང་ཡག་མ་ཡག་ཅི་མེད། དེ་ན་མ་དེ་ནས་ང་ད་ནང་པའི་ཙི་ཙ་དེ། ད་རེས་ཁྱོད་ཨ་ཕ་ཨ་མ་གཉིས་ཀྱི་ཅི་ཤུལ་ལ་གཉིས་མ་གོ་ཁྱོད་ཁེར་མ་ཁ་ཁོ་ཚོས་གཉིས་ཀྱི་རྫི་ཡོད་ན་ཁྱོད་གཉིས་ས་ད། ན་དེ་འོང་ཁྱོད་རྫོ་མི་ཤེས་ན་མི་ཤེས་རྫོ་མི་ཤེས། ཙི་མི་ཤེས་རྫོ་མི་ཤེས་རྫོ་དགོས་དོ་དགོང་ཁྲིན་ཧྥ་ཡིན་དེ་ཁྲིན་ཧྥ་ཡིན། ན་ན་གོ་འདྲ་པ་དེ་འདྲ་ན་ན་ནི་ང་ཀྲི་ཧེ་བ་ངོ་མ་དོ། ཉི་མ་ཨ་ལོ་ཚོ་ཁྱོད་ངུ་མི་ང་འདེང་ཡོད་ན་ཨར། ད་སྐད་ཆ་བདེན་པ་ད་ཁྱོད་རང་འཇའ་ཁོག་ཟ་ཁོག་བཟོ་མ་ཕི་ཉན་ཨ། སྐད་ཆ་ཕི་ཉན་ཨ། ཁྱོད་འཇའ་ཁོག་ཟ་ཁོག་བཟོ་མ་ཨ། འདྲ་མི་འདྲ་བྱེད་མ་ཉོན་འདུག་འདྲ་ཅིག་འཇའ་ཁོག་ཟ་ཁོག་མི་ཤེས་ཁོག་འདྲ་དེ་འདྲ་བཟོ་མ་ཨང་། ངས་ཁྱོད་ཤེས་ལེ་རེད། ཁྱོད་ཁྱེད་རྒྱ་ཞིག་སྐྱུར་རོགས་མ་རེད། ཁྱོད་ལོ་སང་ཞི་བ་མ་རེད། ད་ཡ་མ་ཡ་གི་མོ་སོག་ཚད་དུ་ལྡན་པ་ཅིག་རེད་གོ་དེ། ཕོ་མོ་བར་ལ་བརྩེ་དུང་ཕན་ཚུན་སྤྲད་རེས་བཟོ་ཉོ་རེད། འབྲེལ་བ་བཟོ་ཉོ་རེད། ཅི་རེད་རེད་རེད་ཨ་མི་རེད། བཀྲ་ཤིས་ཀི་ཀོ་ལོ་ཀོ་ལོ་ཙེ་པུ་ཡོང་ཧྲ་ཨ། ཡིན་ན་ཡང་ང་དེ་ན་མ་གནས་སོང་ཡག་པའི་བརྒྱུད་རིམ་གི་ཁྲོད་ནས། གི་གི་རྫོ་ས་གི་ངས་ཁྱོད། ཁྱོད་དོ་དགོང་ནང་རྒྱུ་ཁྱོད་ཨ་ཕ་ཨ་མ་གཉིས་ཀྱི་ཅི་ཤུལ་ལ་ཉལ་དགོས་ན་དོ་དགོང་ཁྱོད་ཨ་ཕ་ཨ་མ་གཉིས་ཀྱི་ཅི་ཤུལ་ལ་མ་ཉལ། ཁྱོད་ཁ་ཁ་ཚོས་ཉལ་ཤོག་ང་འདི་ན་ལ་ས་ནག་པོ་ལ་འདམ་པ་འཇིག་སྤྲིན་དཀར་པོ་ལ་ཚེ་བཙོས་འོང་དགོས་པའི་རྒྱུ་རྐྱེན་ཅན་ཟིན་ན་ཁྱོད་རང་ལ་ལྟ་བཙལ་ལ་ཡིན་རེད་ལ་ཡག་ཡིན་གོ་ཡིན་གོ། ཨོ་སྐད་ཆ་བདེན་པ་ཡིན་དེ་ཁྱོད་རང་ཁ་ཁ་ཚོས་ཉལ་ཤོག་རྫོང་སང་གི་དེ་ཁྱོད་ཅི་འདྲའི་རྫོང་སང་གི་ང་ལ། ན་འགྲོ་འདྲི་ཚ་ས་ད་ང་རྫས་ན་ན་འོ་གོ་འདྲ་པ་དེ་ང་ཁྱོད་ལ་རྒན་མོ་འདྲ་མི་དུད་འགྲོ་འདྲ་འོ་མ་འདྲ་རེད་བཙན་འོ་ལེ་ན་ན་ཡོ་འོ་མི་ཡག་མོ་ད་ན་སྐྱེ་ལོ་ནི་ད་ད་ཁྱེད་ས་ཁྱེད་གི་ཀུན་ད་དུ་ན་འོ་རུང་རེད་ན་ཁྱེད་འོ་ཇོ་མོ་རེད་ནི་ཁྱེད་མ་ན་ཡ་རྫོ་ས་ད་དེ་ད་འོ་ཁྱེད་བཟའ་ཚང་རུ་འདུ་རེད་ནི་ཁྱེད་འབྲེལ་བ་ཕོ་ས་མི་ད་ད་ཁྱོད་ཁྱེད་ཆང་སྤུན་རྒྱུ་གཏོང་མི་རྒྱུ་དེ། ཉིན་གཅིག་འདི་ཚོ་གི་རེད་ལས་འཛོམས་པ་ལས་དེ་ཅི་ཐུབ། ཆོག་མི་ཅི་ཏོ་མི་ཅི། ངས་ཉིན་གཅིག་རེད་ནོ། ང་ཆོག་ཏོ་ཉིན་ས་ཉིན་ས་ཟ་ས་མི་ཉན་ཁྱེད་ཚ་ཙེ་ཡོད་ལེ་མ་རེད་འོ། ཁྱོད་རིན་པོ་དུད་འགྲོ་ནང་མོ་ཚ་ཅི་སི། དེ་ཅག་ཅི་ཚོ་ཡིན་དེ་ན་ཡིན། དེ་ཅི་ཚོ། འཇལ་དང་མ་ཚ་ཤེས་སི་མི་འགལ་ཁྱོད་རྒན་མོ་ངའི་ཤ་ཉེ་གི་རྟགས་དེ་ལ་མ་ཡིན་དེ། རྒན་མོ་ཤ་ཉེ་རྟགས་འདི་རེད་རེད་དེ། དེ་རྒན་མོ། ད་འགྲོ་ལ་མ་ཆེ། ད། ང་རྒན་མོ་དང་ང་ཤ་ཉེ་གཉིས་སེམས་ཁྲལ་མ་ཙམ་མི་དགོས་ལ་ཁ་ཁ་འདོན་འགྲོ་ལ་ག་ཟེ་ང་གཉིས་ཡང་མོ་རེད་གོ་ཞེ་ད། ན་དེ་ཆེ་མ་ཧོ། ཉི་མ་ཨ་ལོ་ཨར། ཁྱོད་ཡིད་ཆེས་མེད་ན་ངའི་ཤ་ཉེ་ལ་སང་ཉིན་ཁ་པར་བརྗེ་དགོས་ན་བརྗེ། ཡིན་ན་དེ་ན། དེ་ན། ངའི་ཤ་ཉེ། ངའི་ཤ་ཉེ་སློབ་གྲྭ་སོན་ཡི་གེ་མཁས་པ་ཡོད་རེད། རྒྱུ་ལོ་གཉིས་ལ་སྤྲད་ཟེར་རྒྱུ་མ་རྩ་འཕྲོད་ཟེར་མ་རེད་སློབ་གྲྭ། ད་ལྟ་ཁ་རོག་བསྡད་དུས་རེད་ངའི་བུ་སྤུན་གཉིས་མཉམ་ལ། དཀའ་མོ་འགི་ཡག་པོ་རེད་ཚང་ཚང་ལ། ན་མོ་རྩེ་གི་ལོ་ལ་བསྡད་དོ་རེད་ཙི་ན། ཉི་མ་ཨ་ལོ་ཚོ་བསྡད་དུས་རེད་ང་རོ་རྒན་མོ་རི་ནང་རེ་རེ་རྒྱུ་འགྲོ་དུས་ཤ་ཉེ་འཛིན་བསྡད་དུས་ག་དེ་འོང་ཚུལ་རྒྱུ་ལེ། ཡ་དེ་ན་དེ་ན་རྒྱ་ར་མ་ཁྱོ་ས་འོ་རེད་ན། དེ་ཉི་མ་ཨ་ལོ་ང་དེ་འདྲ་རེད་དུས་རེད་དེ། ང་ཁྱོད་ཤ་དྲ་དྲོ་ད་ཁྱོད་ཚོ་ཁ་ཁ་ཉེ་གི་འཛིན་ན་དེ་ཁྱོད་ཅི་རྫོགས་སང་གི་ད། དེ་ན་ཡ་རྫོགས་ཡོད་གི་རེད་ལེ་ད། ན་ཡི་དོ། ན་ཡི། ཡ་ཉི་མ་ཨ་ལོ་ཚོ་ཡ། ད་ཁྱོད་དངོས་པོ་ཨ་ནི་མི་འགྲོ་ལ་སྐད་ཆ་ཡིན་ལ་རྫུན་མེད་ལེ། ན་ཡུ་ལ་ཁྱོད་ན་མ་བཟའ་ཚང་མེད་ལེ་འདྲ་རེད་ན་ཡ་རྫོགས་ཡ་ཡ། བཟའ་ཚང་མེད་ལེ་ཅི་མ་རེད་དེ་ཤ་ཉེ་ཡོད་ལེ་རེད་དེ་བཟའ་ཚང་མཉམ་ལ། དེ་ཁྱེད་ཤི་ཁྱོད་གི། ད་ང་ད་དགྲ་རྒྱོ་ཟེར་མི་ཁ་འདྲ་དོ། ནག་མོ་གི་ཁྱོད་ལ་རྙོག་དྲ་སློང་ཟེར་མི་ཁ་འདྲ་དོ། རྗེས་མ་ཤི་འཇུག་ལ་ང་གཉིས་འདུག་སུས་མ་ཟེར་སོང་འདྲ་ཉལ་བའི་ཉོ་བའི་བཤད་དེ་མི་སྲིད་ཀྱི་མེད། ན་དུད་འགྲོ་དགོས་ལ་མི་ན་ང་ཁ་ཚུགས་ཁྱེད་ན་མོ་རེད་གི། བ་ཡི་རེད་གི་ན་མོ་རེད་གི་ས་རེད་ན་ཙེ་ཨ་མ་ཙེ་རྫོགས་དྲ་ན། བང་ཡིག་ད་གི་དེ་ཁྱོད་དགའ་དགའ་བྱེད། བང་ཡིག་ནང་མོ་དེ་ཁྱོད་ཆ་དགའ་དང་དགའ་ན་བས་མ་གི་ནི་མི་བཀའ་འགྲོ་རེ་བས་ལེའུ་འདྲ་ཁྱེད་ར་སྦྱང་གི་མི་ཚོ་གི་ང་དགའ་རེ་ཆི་ཙེ་སེམས་མ་གི་དེ་དགེ་པོ་ སོ་སོ་ནང་མོ་དེ་གི་ལེའུ་རྗེས་ལས་རེད་སོ་ས་སོ་ལེ། ནང་ས་རེད། རྒྱ་ཤ་རྒྱ་རེད། དེ་འཇའ་ཐང་རེད་མེད་ད། ང་ཉི་མ་ང་འདྲི་ཚོ་འཇང་ད་ལ་ཨ་མ་ཁྱེད་གཉིས་འགྲོ་གི་ཟེར་འཇོ་ཁྱེད་གཉིས་ཁྲི་གུང་ཟེར་དུ་ང་དེ་ནས་ཕི་ཇོ་ལ་ཡོང་། ན་རྒྱོ་ཤོ་ན་རྒྱོ་ཤོ་ནམ་ད། འཇང་ད་གི་གི་ད་ང་སང་ཉིན་ཙང་ལ་སེམས་འདྲི་འཛུལ་ཤོ་དེ་ང་གི་ཁྱོད་དྲ་སྦྲེལ་འདྲི་བིན་འདུག་ན། ཁྱོད་སེམས་ཐག་ཆོད་ཟེར་ཡ། དེ་ན་རྩེ་ཚར་དུས། ད་ང་གཉིས་ཉན་མ་ལོ་མ་ཨ་ཕ་ཨ་མ་གོ་འདྲི་སེམས་ཁ་འདྲ་རྫོ་མི་ཆོག་ཧོ་ཡ། ཁྱོད་ན་ཡོད་དུ་ཡ། ནེ་མི་ས་ད་ང་འཛོམས་པ་ལ་ནེ་མི་ཡ་ན་དུ་སོ་སོ་ཡུལ་ལ་འཁོར་ཁྱོད་ན་མོ་མིན་ནེ་མི་ན་མོ་མེད་དེ་ང་ཀེ་རི་པད་མ་དགའ་ས་ད་ནེ་མི་ཛ་ལ་ཛ་ ཅར་མི་ད་ད་ས་ཁྲི་རྒྱ་བ་མ་ཐེའོ་ཉི་མ་ཨ་ལོ་ཚོ་ས་ཁྲི་རྒྱ་བ་མ་ཐེ་བླ་མ་ཆེན་ཡ་ཡ་འཁོར་ད་ད་ས་ས་ཅི་ས་ས་ཅི་གོ་ཁྱ་ཉེ་དགའ་དགའ་ཚོ། ད་རེད་ཨ་སྐོ། ཡོ་ཡོ་ཡོ། ཀེ་རི་པད་མ་ཟེར་ཏེ་ད་ཀེ་རི་པད་མ་ད་མི་རིགས་ན་འོག་ཆེ་ཡ་མ་དེ་རེད་རེད་ལེ་ཨར་ཀི་གི། རེད་ན་རེད། རེད། མི་རིགས་ན་ཡོད་ན་ད་ཙེ་ནོ་ནི་ཀེ་རི་པད་མ་ཁྱེད་ཀྱི་ཡོད་མ། ད་དེ་ཡོད་ཚ་དེ་ལེ། གར་ཀ་ད་སང་ཉིན་ཤ་ཉེ་རི་བོ་ཆེ་ལ་ཡོད་དེ་མི་ཤོག་རྫོ། ཤ་ཉེ་རྒན་མོ་ཁོང་འདི་ན་ཕེ་ཡོད་ལེ་ལེ་བྱེད། ང་ད་ནི་ཕེ་འོང་འདུག་ཅི་ཁ་ཨ་གི། ཅི་ཁ། ཅི་ཁ་གི། ཅི་ཁ་ གོ་ཟི་གེ་ཡ་ཁ་གི་ཇི་རེད་ང་རོ་ནང་ཇི་གོ་ཟི་གེ་ཡ། ཨ་བ་གོ་ཟི་ཁོང་འདུག་དེ། ཆ་བ་ན་ཙེ་རི་ཙེ་རི། ཉི་མ་ལོ། ཁྱེད་ཙ་བ་གོ་ཟི་ང་ཚུད་ད་ལེ་རེད། ཁྱེད་ཙ་བ་མ་ཙ་ཤ་རྒྱ་པ་ར་ཁྱོད་དེ་ཤན་པ་ར་ཁྱོད་རེད། གུ་ར་པ་དེ། ཁྱོ་ཁྱོ་ཁྱོ་ཙེ་ན་ན་ན་ཙེ་དེ། ཁྱོ་ཆུང་ས་ད་ཨ་བ་ཡ། ཁྱོ་ཆུང་ས་ད། ང་ཆུང་ས་ཨང་གི། ད། གལ་སྲིད་ད་ངས་ཁྱོད་ཙུའི་ཁོ་ཏི་ན་དྲིན་ཤིང་ཧྭ་ཅིག་དྲིས་རྒྱུ་ཡོད་ཨ། ཡ། ད་ཁྱོད་ང་དགའ་འདུག་ལེ་རེད་ངས་ཁྱོད་ཧ་གོ་ཐི། ངས་ཁྱོད་དགའ་འདུག་རེད་དེ། ད་ད་ན་རྩེ་ཚ་དུས། ཁྱོད་ང་དགའ་ལེ་རེད་ངས་ཁྱོད་དགའ་ལེ་རེད་ང་གཉིས་ཕ་དགའ་ཚ་དགའ་རེད་ང་ཁྱེད་ཁྱི་ནང་ཚ་མེད་ཧོ་མེད་འཛིའུ་ལེ་རེད་དེ། ཁྱེད་ཚ་ཨ་ཕ་ཨ་མ་གཉིས་གཅིག་ནི་ང་ལ་སྙད་བཀུར་ལྷ་དོན་བཟོ་ཨོ་རེད་གཉིས་ནི་ཨ་ཕ་ཨ་མ་གཉིས་ཀྱི་ང་ལ་བློ་ཁ་བག་ཨ་རེད། ཁྱོད་ཐག་བཅད་དགོས་ཟེར་ཏེ་ཨ་ཕ་ཨ་མ་གཉིས་ཀྱི་ཁྱོད་ཁ་ཐོག་ཡོད་ཨ་རེད། ད་དེ་ཚོ་ངོ་ད་ཅི་རྫོང་མི་ཤེས་ན་མི་ཤེས་ནི་མི་ཤེས་ཀྱི། གལ་སྲིད་དེ་ན་རྩེ་ཚ་དུས་ཕོ་གཅིག་དུ་ཁྱོ་གཅིག་སྨྱོ་ལེ་རེད་དུ་བཅུ་ལེ་རེད་རྫོ་ཁྱེད་ཚ་ཨ་ཕ་ཨ་མ་གཉིས་ཀྱི་ཐ་ཐེ་ཡ་ཞིག་ང་དཀྲུག་ཤི་ན་ཅི་བྱེད་གི་རེད་ཡ། ད་ཐ་ཡ་ན་བི་ཅུ་མི་ཡོད་ན་ད་དེ་བི་ཅུ་མི་ཡོད་ན་མི་ཡོད། ཨེ་ཅི་མི་ཡོང་ཨོ། ཨོ་ན་མི་ཡོད་ཁྱོད། ཁྱོད་ཙེ་རྒྱུ་ཅི་བས་ཐིན་ན་ང་རྒྱ་ཐི་ན་རྒྱ་འདི་ལ་ཨེ་ག་ན་རྒྱ་ཐིན་ན་ད་ན་ང་ཙེ་འདུག་ཨེ། ཤ་ཚ་མོ་རེ་བཤད་ཤི་ཅར་མ། ཉི་མ་ལ་ཚོ་སྐད་ཆ་ཤ་ཚ་མོ། ང་ལ་ཙེ་རྒྱ་ཅི་བས་ཐིན་ན་འཛམ་བུ་གླིང་རྒྱ་ཅི་ས་མི་བདག་པོ་འདུག་དང་ཨ་ཁ་ཁ། དང་ད་བརྩེ་དུང་ཟེར་ན་བརྩེ་དུང་ངོ་མ་གདའོ། ཉི་མ་ལ་ཚོ་བརྩེ་དུང་རྫུན་མ་རེད་མི་གདའོ། དངོས་པོ་ཁོ་དྲིན་ཚོང་གི་བརྩེ་དུང་རེད་གདའོ་འདི། དང་ཨ་ཁ་ཁ་ཨ་ཁ། ཁྱོད་བུ་མོ་དེ་ཤ་ཚ་རིག་གི་ཁྱེད་ཚོ་ཨ་ཕ་གི་ང་ལ་ཕ་མ་གཉིས་ཀྱི་རོ་དེ་སོ་ཟེར་ན་ངེད་ཀྱི་ཡོ་རྫོ་འདོག་འདོག་ས་དེ། ན་མི་རྫོ་བ་ཡོད་ན་རྫོ་བ་ཡོད་ནེ་མི་རྫོ་བ་ཡོད་ད་དེ་གི་ངོ་མ་ཅིན་ཅིག་ན་དུ་དེ་རྫོ་དེ་ད་ཚེ་ཚེ་ན་ཡ་རྫོ་མི་ཡོད་ནེ་མི་མི་ཡོད། འདི་ག་ཉི་མ་ལ་ཚོ་འདི་བུ་མོ་འདི་ཁ་རུ་བུ་མོ་རེད་མི་གི་ཅར་མི་མི་གི་ལེ། ཉི་མ་ལ་ཚོ། བར་ལྟར་ནེ་མི་ཚེ་ལ་ཡ་གི་ནེ་མི་ཚེ་ལ་ཅེ་ཡི་ཏོ་རེ། ཚོ་པ་གི་མ་ཡ་ཚེ་དུལ་མ་རིག་བཀའ་འགྲོ་རི་ཆེ་ར་རྒྱི་རོ་བའི་ཚན་དེ་ ངོ་ཡ་མི། གི་མ་འདོ། གར་ག་ད་ག་ལོ་ས་ཚེ་ལུ་པོ་ཡ་ཡ་ཤོད་ཕི་ཙོ་ཏི། ལུ་པོ་ན་ཡུ་ལེ་ད་ལུ་པོ་ཡ་འདི་ལེ་སི་ཤ་འཇི་རིག་ད་འཇི་ཡ་འདི་ལེ་ཡ་མ་ཚ། ཨའི་ཤ་འཇི་ཉན་ལེ་མ་ཡ་ཁོར། ཤ་འཇི་ཚ་ང་ལ་ཆེན་དགའ་ལེ་མ་ཆོ་ས་ཇི་ཐོན་གྱི་ཐོན་ཅི་འདྲི་བཟོ་གི་ས་གི་ད་ཤི་ཤེས་མི་ཚ། ང་དེ་དེ་ཡ་ཁོ་མ་རྒྱ་རྒྱ་བའི་ཉིན་གྱི་མི་ད་དེ་རྒྱ་ཡ་རྒྱ་དགའ་བའི་ཉིན་འདྲ་ཞིག་ཕི་གཉིས་ཀ་མ་ཟ་ཡ་ཁོར་ཕི་གཉིས་ཀ་ཟ་དེ་ཅོར་ག་ཡ་ལོང་དོ། ཤེས་རིག་གི། ག་ཕི་ཀ་ཀོ་དེ། ཤེས་རིག་གི་བུ་མོ་ཤ་ཚ་མོ། ཤ་ཡོད་ཅི་འཇོག་མི་ད་འོ་རེད་ད་རེད་ད་རེད་ད་རོ། 1点20分钟到了演艺厅 ཟེར་ལེན་སང་ག་ཧོ་དོ། དེ་ནས་ད་དེ་འདྲ་ཡིན་ཡ་མི་ཡ་ད་ཀྲིན་ཤིང་ཧོ་ཡག་མོ་བཤད་ཞུ་ལ་དེ་ཅུག་གི་ན་ཡོད་དེ་དངོས་པོ་ད་ད་རེས་ཀྲིན་ཤིང་ཧོ་ད་ན་ནིང་དང་ད་ལོ་གཉིས་ལོ་གཅིག་གི་བརྒྱུད་རིམ་ཁྲོད་ནས། ཀྲིན་ཤིང་ཧོ་མ་རྒྱལ་བསམ་པ་མེད་དེ་ཀྲིན་ཤིང་ཧོ་བདེན་པ་བདེན་ཐོག་ད་དོ་དགོང་བཤད་ལེ་ར། ཤེས་ཡོད་འཇོན་མ་དེ་ན་ཡོད་དེ། ཉི་མ་ལོ་དེ། ཡོད་ཡོད་ཨ་མི་དེ་ངས་ཁྱོད་ལག་པ་ཞུ་རྒྱུ་ཀི་འོ་གོ། ཉི་མ་ལོ་ཚོ་ལག་པ་ཞུ་རྒྱུ་ཀི་འདུག་འདྲ་པོ་མོ་ཤ་ཚ་པོ་ག་རེ། སྐུ་འདྲ་པ་དེ་ང་ལ་ཀ་རྡོ་མ་ཚར་དང་ནོ་མཐོ་དོ་ལ་མ། ཙམ་གོ་ལ་ན་དགོང་མོ་ག་རེ་ན། ཧོང་ཀི་ལ་ལ་ཅི་ར་ཆེན་པོ་ཤོང་འདི་རེ་རེ་མི་ཚེ། ད་ཡ་དེ་མི་མགོ་འདི་རེ་ཀ་ག་རེ་འདི་རེ་དེ་ད་ཡར་འདི་རེ་ཀོ་ར་པེ་ས་ཀོ་འདི་རེ་དེ་ན་ན་རེ་ན། ཀོ་ར་སྤྲང་མོ་ཀོ་ག་རེ། ད་ཡ་པེ་ས་པེ་ས། མ་ལ་ཡོ་ཡོ་ཚེ་རིང་འགྲོ་རྒྱུ་ཆེ། ཡ་ཡ། ད་ཁྱོད་གླུ་ལེན་ལེན་རེའོ། གླུ་པེ་ས་ལེན་ནི་ད་གཉིས་ན་ཚ་རེད་དེ། གླུ་ལེན་ལོ་མ་ཡིན། ཁྱེད་ཚོ་གཉེན་སྒྲིག་ན་ཚ་རེད་དེ། གཉེན་སྒྲིག་མ་ངེད་ཀྱི་ཕ་ཡུལ་གཅིག་པ་རེད་དེ། གྲོང་པ་གཅིག་པ། ཁྱེད་རང་གྲོང་པ་དེ་ངོ་མ་བདེ་ཡག་མོ་དྲང་མོ་ཡོད་སོ། མི་ན་ཚ་རེ་འགྲོ་དུས་གཅིག་གིས་གཅིག་ལ་ངོ་འཛིན་དྲན་འཛིན་བཟོ་རྒྱུ་དེ་དངོས་གནས་དྲང་གནས་ཡག་པོ་རེད། ཡི་གེ་ས་ནས་སྐྱོ་རུ་ཁྲོ་ལོ་མ་དེ་ང་ཁ་ཚིག་ཤ་ཁ་ད་འདོད་དགུ་རྩི་ལས་མི་ཆ་འདུག་སུ་ནས། ངོ་འཛིན་དྲན་འཛིན་བཟོ་རྒྱུ་མི་ཟེར་རྒྱུ་དེ་སྡུག་ཅིག་རེད་རྒྱུ་རེད། སྐྱིད་ཅིག་རེད་རྒྱུ་རེད། སྐྱིད་དང་སྡུག་གཉིས་སྡུག་ཡིག་རྩ་ཆེ་ཆོད་མ་རེད། དངོས་གནས་དྲང་གནས་མ་སྐྱིད་ཟེར་རྒྱུ་དེ་ནང་ཡིན་ན་རེད་རྒྱུ་རེད། སྡུག་ཟེར་རྒྱུ་དེ་ཀ་རེ་ཀོ་རེ་རེ་ཡོད་འདུག་ད་དེ་ཡི་གི་རྩ་ཆེ་ཆོད་མ། དེ་བའི་སྐབས་སུ་ཚང་མ་དགའ་ལས་གཉེན་ཉེ་འབྲེལ་ཡིན་ན་འདྲ། གྲོགས་ཕོ་མོ་ཡིན་ན་འདྲ། ཁྱིམ་མཚེས་གྲོང་རོགས་ཡིན་ན་འདྲ། ཚང་མ་དགའ་ལས་ཀ་ར་ཁ་རོགས་རང་བཟོ་ངོ་འཛིན་དྲན་འཛིན་བཟོ་འོང་དུས་སེམས་ནང་དྲང་མོ་དགའ་རེད། ངེད་ཚོ་གྲོང་པ་ནང་དུ་ན་ལ་དུ་ཀ་ང་ཆི་ང་བདེན་ཚ་ཆི་ཡོད་རེད་དེ། བསྡད་ནོ་དུ་ནི་ལ། དེ་རིང་རྒད་པོ་རྒན་མོ་ཅིག་ན་ས་རེ་ལེར་འཛུལ་དུས་དངོས་གནས་དྲང་གནས་ཀྱི་ཚང་མ་གི་རྡོ་བརྐོ་རྒྱུ། མར་མེ་སྤར་རྒྱུ། ཚ་ས་བསྡད་རྒྱུ། བླ་མ་ཞག་ཞིག་བཟོ་རྒྱུ། དྲང་མོ་རྒྱུ་གཏོང་བཟོ་རེད། ཧ་ལས་པ་གི་ཡག་པོ་དྲང་མོ་ཡོད་རེད་དེ། ངོ་འཛིན་དྲན་འཛིན་བཟོ་རྒྱུ་དེ་ནི་གྲོང་པ་དེ་ནང་ནས་གླུ་ལེན་བྲོ་ལྡན་བཟོ་རྒྱུ་ར་ཅིག་དང་རྩ་བ་ཉིད་ནས་ད་མ་རེད། དངོས་གནས་དྲང་གནས། དེ་མི་ཆོག་ལ་ཅི་མ་རེད་དེ། ཚང་མ་གི་ངོ་འཛིན་བཟོ་དུས་ར། གོ་ཟེ་འཛིན་ལི་རེ་གོ་མ་དེ་ང་དགུན་ཁ་དཔེ་ཙམ་མ་དགུན་ན་མི་ལོ་ར། ཉེན་ཁ་གང་ལས་ད་ཁྱོད་ཀྱི་གྲི་པོ་བཟོ་དུས་ར་འོང་། པོ་ཏྲ་ར་དཔེ་ཚ་ཁོ་ར་དཔེ་ཚ་ཡག་ཡག་ར་ཤི་ན་ད་ཁོང་ཚོ་གྲོགས་མི་དྲན་ལི་རྗེས་བཟོ་དུས་མེད། ན་དཔེ་ཚ་དཔེ་ཚ་དཔེ་ཚ་མ་བའི་རུ་བའི་རི་ད་ན་དགུན་ཁ་ལྟ་གི་མི་སྲིད། ད་ཁྱོད་ང་སྐད་ཆ་དེ་འདྲ་བཤད་ཚར་དུས་ང་ད་ཐོན་ཁོ་ཅི་རེ་ལེན་ཅི་མི་ཤེས་དུས་ང་ཞིག་མ་གཏོགས་ཁྱེད་རོགས་ཚ་ནས་པའི་ཅི་བཙལ་ལས་མི་ཚེ་བཙན་ཡང་འགྱོད་མ་ཐེའོ། མ་ལི་དེ་རྒྱ་འདའ། ཉི་མ། ཡ་ཀ་འོང་རྒྱ་ཅི་རིག་ན། དེ་རྫོ་ལས་དེ་དེ་སེ་ང་མི་བཙལ་དུས་བཙལ་འོང་དེ་སེ་ཤན་གྱི་ཁ་ཆག་སྒོ་འདྲ་མི་འདྲ་རྒྱུས་མ་འགྲོ་གོ་གོ། ག་དོ་ཆེ་གུ་ན་དོ་གུ་ངི་ཀི་ན་ནི་ཁྱོད་ཀྱི་ཨ་ཐ་ལ་མ་དེ་ལོང་ཁ་ལོ་ཡ་སེ་ཤུ་དེ་ལོང་ཁ་ཨ་ལོང་དེ་དེ་དེ་སོ་རི་ཁ་ཆེན་པོ་ད་དྲང་མོ་ད་ཡ་ཀ་འོང་རྒྱ་ལི་ལ་ཆེན་པོ་དྲང་རེད། ཡོ་ཡོ་ད་ད་མང་པོ་ཅི་མང་གི་ལས་དེ་ཡ་ཀ་བཙལ་འོང་། དེ་སེ་ཅི་རོ་ཆག་གི་རྒྱུ་སང་གི་དྲན་ནི་སོ་ཀ་རུ་འགྲོ་ར་རྒྱོ་ས་ཁྲལ་ཡག་མོ་རྒྱོ་སྡོད་སྡོད་གོ། ས་ཁྲལ་རྒྱོ་སྡོད་དེ་ཧ་གོ་དེ། ས་ཁྲལ་རྒྱོ་སྡོད་དེ་གོ་རུ། ཅི་རྫོ་ལེ་རེད། སེམས་སེམས་ཅིག་རྫོ་ལེ་ཤ་མ། སེམས་སེམས་ཤིག་སྡོད། ད་ད་ཤོང་པ་ཀྲང་མོ་གི་འདི་ཉི་མ་ཨ་ལོ་ཚང་། འོ་སེམས་སེམས་ཤིག་སྡོད་ཕ་བཟོ་པ་མོ་གོ། དེ་ཡ་ཀ་ཐོས་གོ། འོ་ཡ་མ། ཡ་དེ་དོ་དགོང་དེ་འདྲ་ཡིན། ཨོ་ཡ། ཤར་མ་བཏུས་མེད་དེ་འདི་གང་འགྲོ་ཤ་ཨ་གི་གི། ག་རེ་ཅི་ག་རེ་ཅི་ར་ག་ཤ་ཚ་ཉི་མ་ཨ་ལོ་ཚོ་ད་ངས་གི་མནའ་མ་ས་བ་ད་ག་བུ་མོ་འཇི་པ་རི་འགའ་ཉི་མ་ཨ་ལོ་ཚོ། ཚེ་རིང་འགྲོ་གི་ཇི་མ་ང་མ་ང་སེམས་ཅི་ལོ་ཅིག་དགའ་སྐོ་འདི། གཞན་མེད་གྲི་པོ་བཟོ་དེམ་དེ་ན་ཁ་རུ་དགའ་ཁོ་རེ་བཅར་མ། ཁི་སོ་ཁི་སོ་ཧྥན་སི་གི་ཆེད། ཨ་འདི་ཧྥན་སི་མི་རུ་འོང་ན་འདྲ་མ་འོང་ན་འདྲ་དངོས་པོ་ང་ལ་དགའ་དུར་རི་ལི་ངེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། གི་གི་ལ་ཀོང་འགྲོ་མོང་ཚ་རྗེ་རུ་ཨ་ཅར་མ། བཀའ་དྲིན་ཆེ་ཁ་རུ་ཆེ་ར། ཡི་གེ་ལོག་པོ་མ་ཟེར་དེ་དེ་དེ་ཤང་དེ་ཡི་གེ་ལོག་པོ་ད་འགྲོ་གི་ཧྲི་ཤིང་དེ་ཡི་གེ་ལོག་པོ་རེད་གི་ད་ཤིང་དེ་ཡི། ཚེ་རེད་མ་ལ་དེ་དེ་ང་རོ་མ་འཐེན་མ་ཚེ་ཡང་མོ་བཟོ་བདེ་མོ་མོ་བཟོ་གོ། ཨོ་ཡ། ལ་རེ་ལ་མོ་ལ་རེ་ལ། ཚེ་རེད་མ་ལོ་དེ་ནས་ཟིན་ས་བསྡད་གོ། ཨ་ཡ་མ་ན་མ་ཚ་གོ། མ་ན་མ་ཚ་གོ། ཡ་མ།